དུས་ཙམ་པ་ཨ་རེ་འཁྲུག་བསྡད་པ་མ་ཞི་བ་ཅིག་ཞི་བར་བཟོ་བ་རེད་བ། འཁྲུག་བསྡད་པ་ཅིག་ནང་འཁྲུག་ཤོར་བསྡད་པ་འདྲ་བོ་ཅིག་འཆམ་པོ་བཟོ་ཡ་བཟོ་འདྲ་བོ། མི་མཐུན་པ་ཅིག་མཐུན་པ་བཟོ་ཡ་བ་དེ་འདྲའི་ག་བ་ག་བ་ལ་བྱས་ཤག་རྒྱལ་བ་རིན་པོ་ཆེ། མི་གཉིས་མ་མཐུན་པ་ཨོ་རྒྱལ་བ་རིན་པོ་ཆེ་གིས་འདི་གཉིས་ཡང་མཐུན་པ་བཟོས་བཞག་རེད་ཟེར་ཡ་འདུག་བས། ཨོ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལུང་པ་གཉིས་འཆམ་པོ་ཡོད་མ་རེད་ཡ། མ་མཐུན་པ་འཆམ་པོ་བཟོས་བཞག་ཟེར་ཡ་འདུག་བས། ཨ་ལས་རྒྱལ་བ་རིན་པོ་ཆེ་གིས་ཕར་ཚུར་གཅིག་གྲོང་པ་འདྲ་བོ་གཉིས་མ་འཆམ་པ་ཡོད་རེད། དེ་གཉིས་ཚུར་འཆམ་པོ་བཟོས་བཞག་ཟེར་ཡ་དེ་འདྲ་འདུག་བས། མི་འདུག་བ། ད་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ལྟ་བའི་བྱམས་དང་སྙིང་རྗེ་དང་བརྩེ་བ་དང་འདི་ཚོ་ཞེ་པོ་རེད་ལབ་གི་ལབ་གི། ཁ་ནས་དེ་ལབ་གི་ལབ་གི། ད་ཁོ་རང་གི་བསྡད་ས་གི་ཁྲི་ལ་དེ་ནས་དཔེ། ཨོ་ཡ་ད་ཁོ་རང་གི་བྱ་སྤྱོད་ལ་བརྟེན་ནས་སྤྱི་ཚོགས་ཀྱི་ནང་ལ་མི་སེར་གྱི་ཁྲག་སྦྱོར། ཨོ། ད་གྲོགས་པོ་གྲོགས་པོ་ཁ་ཁ་ཆགས་པ། ནང་མི་ཉེ་འབྲེལ་ཁ་ཁ་ཆགས་པ། བཟའ་ཚང་ཁ་ཁ་ཆགས་པ། ཕ་མ་བུ་ཕྲུག་ཁ་ཁ་ཆགས་པ། དགོན་པ་ཁ་ཁ་ཆགས་པ། ཡུལ་ལུང་པ་ཁ་ཁ་ཆགས་པ། མདོར་ན། ད་བོད་ཁམས་ཡོངས་རྫོགས་མི་བདེ་བ། བོད་ཁམས་ཡོངས་རྫོགས་མགོ་ནག་རྩམ་ཟན་ཟེར་ད་ད་ལྟ་ཡོད་ཚད་ཚང་མ་ལ་ད་མ་བདེ་བ་ཆགས་འདུག་དང་མི་འདུག་ཉི་མ་རྟག་པར་རེ་བཞིན་ང་རང་ཚོ་སྐད་འཕྲིན་ཟེར་ཡ་བཟོ་འདྲ་བོ་འདི་ཚོ་ནང་ལ་འཁྲུག་པ་རྒྱག་བསྡད་དགོས་ཡ་དེ་སུས་བཟོས་རེད། ཁྱོད་ཚོ་ཕར་ཚུར་འཁྲུག་པ་རྒྱག་བསྡད་དགོས་ཡ་དེ་སུས་བཟོས་རེད་ད་འདི། ཁྱོད་རང་ཚོ་བར་ལ་གཅིག་གཅིག་ལ་ཆད་བཞག་རྒྱུ་དང་ཕན་གནོད་ཀྱི་འབྲེལ་བ་བྱས་བཞག་རྒྱུ་གང་ཡང་མེད་པ་དང་། ད་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་གིས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ལྷ་སྒྲུང་འདྲེ་སྒྲུང་བཤད་ནས་དེ་ལྷ་འདྲེ་གི་སྒྲུང་དེ་འདྲ་དཔེ་ཁུངས་ལུང་དང་དཔང་རྟགས་དང་ར་སྤྲོད་དང་དུས་རབས་དང་གང་ཡང་མ་མཐུན་པ་དེ། ད་དཔེ་ལྷ་སྒྲུང་དེ་འདྲ་ལྷ་སྒྲུང་དེ་འདྲ་འདྲ་མི་འདྲ་བཤད་ནས་ད་ང་རང་ཚོ་སྤྱི་ཚོགས་དེ་ག་འདྲས་ཀྱིས་བཟོས་ཤག་ང་རང་ཚོ་བོད་མི་རིགས་ཟེར་ཡ་དེ་ལ་ཆ་མཚོན་པ་ཡིན་ན་ད་ད་ལྟ་གི་དུས་ཚོད་དེ་ཤི་གསོན་གྱི་དུས་ཚོད་འདྲ་བོ་ཅིག་ད་turning point ལ་ང་ཚོ་དབྱིན་ཇི་ནང་ལབ་པ་ཡིན་ན་ད་གལ་ཚེགས་ཆེ་བའི་ད་འགག་རྩ་འདྲ་བོ་ཅིག་འཁེལ་བསྡད་ཡོད་མི་རིགས་དང་། ད་འདི་འདྲའི་གི་དུས་སྐབས་ཅིག་ལ་ང་རང་ཚོ་མི་རིགས་ཀྱི་ད་འཆམ་མཐུན་ལ་གཏོར་བཤིག་བཏང་ཡོང་མཁན་དེ་ད་ནག་ཉེས་ག་ཚད་ཟིན་ས་རེད་ད། ད་མི་དེ་ངོ་མ་བོད་མི་རིགས་ལ་ཕན་བཏགས་མཁན་ཅིག་ཡིན་ས་རེད་དམ་མ་རེད་ད། ཁ་ནས་ག་རེ་བཤད་མིན་ལ་ང་རང་ཚོ་ད་ཕ་ལྟ་ཡོད་ལྟ་དགོས་ཡོད་མ། ཁ་ནས་ད་སུ་ཡིན་ན་སྙན་པོ་བཤད་གི་རེད། སྙན་པོ་མ་བཤད་ན་ད་མི་བཀུག་ཐུབ་གི་མ་རེད་ད་དེ། ད་འཛམ་བུ་གླིང་ཆོས་ཉིད་རེད། ད་རྐུ་མ་ཡིན་ན་རེད། ཇག་པ་ཡིན་ན་རེད། སུ་ཡིན་ན་ད་ཁ་སྙན་པོ་བཤད་གི་རེད། ཡག་པོ་བྱེད་དགོས་ས་བཤད་གི་རེད། སྡུག་ཅག་བྱེད་ཡ་མེད་ས་བཤད་གི་རེད་དེ། དེ་སུ་ཡིན་ན་བཤད་ཤེས་གི་རེད། ད་ཁ་ནས་བཤད་པ་ནང་བཞིན་ཁོ་གི་ལག་ལེན་ཐོག་ལ་སྐྱེལ་གི་འདུག་དང་མི་འདུག་ད་འདི་ལག་ལེན་ཐོག་ལ་མ་སྐྱེལ་དུས་ཁོ་གི་ཁ་དང་ཞེ་གཉིས་བྱེད་བསྡད་ཀྱི་ཡོད་པ་དེ་མཚོན་གི་ཡོད་རེད་ད། ཁ་ནས་གཅིག་བྱེད། ཁུག་ནས་ལས་ཀ་གཅིག་བྱེད་བསྡད་ཀྱི་ཡོད་པ་དེ་མཚོན་གི་ཡོད་རེད། ད་ཁོ་མི་ངོ་ལྐོག་རྒྱབ་མདུན་གཉིས་ཡོད་བསྡད་པ་ཅིག་མཚོན་གི་ཡོད་ད། ཏཱ་ལའི་བླ་མ་ཟེར་དེ་ཡང་དེ། ད་གལ་ཆེ་ཡ་དེ་ག་རེ་མཚོན་གི་ཡོད་ཟེར་ན། ད་ཁོ་རང་གི་དཔེ་མཛད་འཕྲིན་དེ་ཚོ་ཡིན་པ་ན་ད་དཔེ་མི་སྲིད། ད་འདི་མ་གཏོགས་འདི་ལས་ཆེ་རྗེས་འགྲོ་ཡ་འགྲོ་མེད་འགྱོ་འགྲོ་ཅིག་རེད། ད་འཛམ་བུ་གླིང་སྒང་ལ། ད་ཁོ་རང་གི་མཛད་འཕྲིན་དེ་དཔེ་མི་སྲིད་ཀྱི་ཆེ་བ་རེད། བྱས་ཙང་ཁོ་གི་ཁ་ལ་འཁྱེར་ཡ་དེ་སྐྱི་པགས་འཁྱེར་ནས། དོན་དག་ཁ་ལ་སྐྱི་པགས་འཁྱེར་བ་ནང་བཞིན་སྐྱི་པགས་ཡར་རྒྱས་འགྲོ་ཡ་གི་ཚབ་ལ་ད་ཁོ་རང་ཡར་རྒྱས་འགྲོ་བསྡད་དེ་ཡོད་ད། བྱས་ཙང་ཁོ་གི་སྐྱི་པགས་ཀྱི་མིང་དེ་འཁྱེར་ནས་ཁོ་རང་ཁོ་རང་གི་མིང་བཟོ་གི་འདུག་དང་མི་འདུག་ལྷག་པར་དུ་དེ་རིང་ཁ་སང་བཤད་ཀྱི་འདུག་བ། ཁོ་གི་ཡང་སྲིད་དེ་ངོས་འཛིན་བྱས་དང་མ་བྱས་དེ་བོད་མི་རིགས་ལ་ཨ་ནི་སྐད་ཆ་དྲི་ཡ་རེད། ཐག་གཅོད་བྱེད་ཡ་རེད་ཟེར། ག་རེ་ལབ་དགོས་རེད། ད་དེ་བོད་མི་རིགས་ག་རེ་བྱས་ནས་སྐད་ཆ་དྲི་དགོས་རེད། ཏཱ་ལའི་བླ་མའི་ཨ་ནི་སྲིད་དབང་དེ་ད་ཁོ་གིས་རྩིས་སྤྲོད་བྱས་ཚར་ཡིན་ལབ་དགོས་རེད་བ། དེ་རྩིས་སྤྲོད་བྱས་ཚར་དུས་ད་ཚར་ཚར་རེད་ད། དེ་ལབ་ཚར་བ་ནས་བཟུང་ནས་ཁོ་རང་གིས་བོད་མི་ཟེར་ཡ་དེ་ད་ཁོ་གི་སྤྱི་དམངས་ཀྱི་ཁྲོད་ཀྱི་མ་ཚུད་པ་རེད་མ་གཏོགས། ད་ཁོ་གི་ཨ་ནི་གི་ཤི་གསོན་དེ་བོད་མི་རིགས་ལ་འབྲེལ་བ་གང་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་དུང་བོད་ནི་ག་རེ་ཟེར། ཁོ་གཤིས་ཀ་ངན་པ་དེ་འཇོག་གི་ཡོད་མ་རེད། ད་སྔོན་མ་ཁ་ནས་ཁོ་གི་ད་ཆབ་སྲིད་དང་འདི་ཚོ་ཚང་མ་དཔེ་ཁོ་གི་ད་བློས་གཏོང་བྱས་ཚར་ཡིན། ད་ཁོ་འདི་ཚོ་ནང་ནས་རྩ་དགོངས་འདྲ་བོ་ད་དགོངས་ཞུ་འདྲ་བོ་ད་བྱེད་ཚད་བྱས་ཚར་ཡིན། ད་ཇུས་གཏོགས་བདག་གི་མིན་ཟེར་ནས་ཁོས་བཤད་རེད་བ་ཁ་ནས། ཡིན་པ་ཡིན་ནའི་ལག་ལེན་དངོས་ཀྱི་ཐོག་ནས་ཁོ་རང་རང་གི་བསམ་བློ་ནང་ནས་གཤིས་ཀ་ནང་ལོགས་ལ་ད་དུང་ཡང་བོད་མི་རིགས་ཟེར་འདི་ང་རང་གི་ཡིན་ཨ་བསམ་ཡག་གི་ཁོ་གི་འདུ་ཤེས་དེ་ཟིན་བསྡད་ཀྱི་ཡོད་རེད་ད། བོད་མི་རིགས་ཟེར་དེ་ང་གི་ཡིན་བསམ་ཡ། ཁོ་རང་སྐུ་སྒེར་ཡིག་ཚང་ཟེར་རྒྱལ་བ་རིན་པོ་ཆེ་ཟེར་དེ་ང་རང་གི་ཡིན་བསམ་པ། ཁོ་རང་གི་བྲན་གཡོག་བྲན་དེ་ཡིན་བསམ་གོ་རེད་ད། བྲན་ཟེར་ཧ་གོ་གི་འདུག་བས། བྲན། Slave། ད། ཁོ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན། ཁོ་ལ་དད་པ་བྱེད་མཁན། ཁོ་ལ་སྤྱན་རས་གཟིགས་འཛིན་མཁན། བོད་མི་རིགས་ཟེར་དེ་འདི་ནང་ལོགས་ལ་ང་མ་གཏོགས་མེད་བསམ་པ་དེ་འདྲའི་གི་བསམ་བློ་འཁྱེར་བསྡད་མཁན། བོད་མི་རིགས་འདི་ནང་ལོགས་ལ་ཡག་ག་ཅིག་བྱུང་ཡོད་ན་ཚང་མ་ང་གིས་བྱས་ཡིན་བསམ་པ་གི་ང་རྒྱལ་འཁྱེར་བསྡད་མཁན། བོད་མི་རིགས་འདི་གི་ནང་ལོགས་ལ་མི་གཞན་པ་ཅིག་གི་འཇོན་པོ་བྱུང་བ་ཡིན་ན་དེ་ལ་མི་བཟོད་པའི་ཕྲག་དོག་གིས་ཨ་ནི་ཕྱོགས་དང་ཨ་ནི་ཟ་དང་ཟོ་ནས་རྫོ་རྒྱག་དང་ཨ་ནི་གནོད་ཤུགས་གནོད་སྐྱོན། དཀའ་ངལ་བཟོ་ཡ། འདི་འདྲས་ཀྱི་པའི་ཕྲག་དོག་ཆེན་པོ་མེད། ད་ཕྱོགས་ཡོངས་ནས་ང་རང་ཚོ་འདུག་སེ་ཡག་པོ་ཅིག་ཞིབ་འཇུག་བྱས་ནས་ད་གཟོད་ཏཱ་ལའི་བླ་མ་ཟེར་ཡ་ནི་ད་དངོས་གནས་ཀྱི་ཁོ་རང་ལབ་པ་ནང་བཞིན་ཁ་ཞེ་གཉིས་མེད་ཀྱི་བོད་མི་རིགས་ཟེར་ཡ་འདི་ལ་བརྩེ་བ་དང་ཆ་ཞེན་ཅིག་འདུག་དང་མི་འདུག་དེའི་ཆེད་དུ་ལས་ཀ་ཅིག་བྱེད་ཀྱི་འདུག་དང་མི་འདུག་ད་དེ་ལ་བློ་སྙིང་བྲང་གསུམ་གྱིས་བལྟས་ན་འགྲིག་ས་རེད་དང་མ་རེད། འོ་ད་དེ་ལ་བློ་སྙིང་བྲང་གསུམ་གྱིས་བལྟས་ན་འགྲིག་ས་རེད་དང་མ་རེད་ཟེར་ད་གཞི་ནས་བསམ་བློ་ཅིག་བཏང་བ་ཡིན་ན། ད་ཁྱོད་མིག་གིས་བསམ་བློ་བཏང་རེད། མིག་གིས་བསམ་བློ་བཏང་རེད། ཁྱོད་ཀྱི་མི་དེ་ག་འདྲས་ཅིག་ཡོད་མེད། མི་དེ་གི་བསམ་བློ་ངོ་མ་ག་འདྲས་ཅིག་ཡོད་མེད། ལྟ་བ་ག་འདྲས་ཅིག་ཡོད་མེད། གཤིས་ཀ་ག་འདྲས་ཅིག་ཡོད་མེད་དེ་ཡག་པོ་ཧ་མ་གོ་བ་ད་ཁྱོད་ཀྱི་བློ་སྙིང་བྲང་གསུམ་དེ་དེ་ལ་བལྟས་པ་ཡིན་ན། ད་ཁྱོད་ཉེན་ཁ་ཆེན་པོ་རེད། ཉེན་ཁ་ག་ཚོད་ཡོང་ས་རེད་དམ་མ་རེད། བྱ་སྤྱོད་དེ་ཚོ་གོང་དུ་ངས་དཔེ་མཚོན་ཙམ་ཞུས་པ་ཡིན་པ། འོ་འདི་ཚོའི་ཐོག་ལ་བསམ་བློ་བཏང་ཡ་རེད་ད། ད་འདི་ཚོའི་ནང་གི་ལྷ་བསྟེན་ཏེ་འདྲེ་བསྟེན་ཏེ་ངས་སྐད་ཆ་རྩ་བ་ཉིད་ནས་མ་རེད། ད་འདི་ནི་ང་ཨ་ནི་མི་གཅིག་གིས་ཕར་ཚུར་ག་རེ་ཟེར་དགོས། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་ལ་ཨ་ནི་ཅིག་གྲོགས་དང་ཨ་ནི་དགྲ་དང་གཉེན་དང་གང་གི་འདུ་ཤེས་མ་བཟུང་བར་མི་གཅིག་ལ་འདུ་ཤེས་བཟུང་བའི་ཐོག་ནས་ཨ་ནི་ངས་ཁོ་ལ་གཅེས་ཞབས་བྱེད་ཞབས་པའི་སྐད་ཆ་ཅིག་མ་བཤད་པ་རེད་མ་གཏོགས། ཨ་ནི་དེ་གི་ནང་ལ་ཅིག་ཕྱོགས་ཞེན་གྱི་ལྷད་བཞག་པ་དང་ཨ་ནི་རང་གི་ལྟ་བ་གཙོ་སྒྲུབ་བྱེད་ཡག་གི་ཆེད་དུ་སྐད་ཆ་བཤད་བཞག་པ་དེ་གས་འདི་གང་ཡང་མ་རེད། སྐད་ཆ་གང་བཤད་བཞག་པ་དེ་ཁོ་མིག་མཐོང་ལག་ཟིན་བྱུང་བསྡད་པ། ར་སྤྲོད་བྱེད་ཡ་ཡོད་བསྡད་པ། དེ་འདྲའི་གི་སྐད་ཆ་ཤ་སྟག་ཡིན། ཡིན་བསམ་བསམ་འདྲ་བོ་ཅིག་ཡོད། སོ་སོ་ལ་གདེང་ཚོད་ཡོད། ར་སྤྲོད་བྱེད་ཤོག་ཟེར་ན་བྱེད་ཐུབ་ཡ་གི་ར་སྤྲོད་ཡོད། བྱེད་ཐུབ་ཡ་གི། འོ་དེ་འདྲ་ཡིན་དུས་ཙམ་པ་ནི་རྣམ་པ་ཚང་མ་གིས་ཅིག་ད་ང་རང་ཚོ་ནང་ལོགས་ལ་ཕར་ཚུར་འཁྲུག་པ་རྒྱག་བསྡད་པ་ཡིན་ན་ང་རང་ཚོ་ལྐུགས་པ་བཟོ་འདྲ་ཆགས་འགྲོ་གི་ཡོད་ད། ད་ཤུགས་ལྡན་བསྟེན་མཁན་དང་མ་བསྟེན་མཁན་ཕར་ཚུར་འཁྲུག་པ་རྒྱག་བསྡད་པ་ཡིན་ན། ད་མི་གཅིག་གིས་སྤུ་གུ་འདྲ་བོ་གཉིས་འཛིང་བཅུག་པ་ཡིན་ན། འཛིང་བཅུག་མཁན་དེ་ལ་ཡར་ལབ་དགོས་རེད་ད། ད་འཛིང་མཁན་དཔེ་བཞག་ན། མ་བཅུག་ད་ནི་སྤུ་གུ་གཉིས་འཛིང་བཅུག་མཁན་དེ་གཉིས་ཀྱིས་ད་ཁོ་གཉིས་འཛིང་བསྡད་པ་ཡིན་ན་ཁྱེད་གཉིས་ལྐུགས་པ་ཆགས་སོང་བ་དེ། གཅིག་བྱས་ན་ཆུ་བྱེད་རེད། གཉིས་བྱས་ན་ཆུ་བྱེད་རེད་ཟེར་ནས་ཁོ་གཉིས་ཀྱིས་ཕར་ཚུར་དངོས་གནས་ནག་ཉེས་ངོ་མ་འདྲ་དེ་ཁོ་རང་ཁོ་རང་གཉིས་བར་རོགས་ལ་ཕར་ཚུར་གཡོག་རེས་བྱས་བསྡད་པ་ཡིན་ན་ད་ལྐུགས་པ་ཆགས་སོང་། ཨོ། དེ་ནག་ཉེས་ངོ་མ་དེ་སུ་རེད། འཁྲུག་པ་རྒྱག་བཅུག་མཁན། འཁྲུག་རྐྱེན་སློང་མཁན། ཨོ། སྤུ་གུ་གཉིས་འདྲ་བོ་ཅིག་ཡིན་ན་སྤུ་གུ་གཉིས་དེ་འཛིང་བཅུག་མཁན་ཅིག་འདུག་བ། ཨོ། དེ་ལ་ཡང་བསམ་བློ་བཏང་དགོས་རེད། ད་ང་རང་ཚོ་ཐུགས་སུ་འཁྲུག་པ་སྡུག་ཅག་ད་ཤུགས་ལྡན་བསྟེན་མཁན་གྱིས་མ་བསྟེན་མཁན་ལ་སྡུག་ཅག་ལབ། མ་བསྟེན་མཁན་གྱིས་ཤུགས་ལྡན་བསྟེན་མཁན་ལ་སྡུག་ཅག་ལབ། དེ་འདྲ་བྱས་བསྡད་པ་ཡིན་ན། ང་རང་ཚོ་ག་རེ་ཟེར་དགོས་རེད། ད་དོན་དག་མེད་ས་འདྲ་བོ་ཅིག་སྤུ་གུ་དེ་འདྲ་ངས་ད་ལྟ་ངས་གོང་དུ་དཔེ་བཞག་ཡིན་པ་དེ་འདྲའི་ཕར་ཚུར་འཛིང་བསྡད་པ་ནང་བཞིན། ཨོ། ང་རང་ཚོ་གློག་བརྙན་དྲང་བསམ་བལྟས་བསྡད་ས་དེ་གིས་ང་རང་ཚོ་འཛིང་བཅུག་གི་རེད། ད་རྡོག་རྡོག་བཤད་ན། ཨོ། ང་རང་ཚོ་གློག་བརྙན་དྲང་བསམ་བལྟས་བསྡད་ས་དེ་གིས་ང་རང་ཚོ་ག་ཚད་འཛིང་བ་ཡིན་ན་ཡང་ད་དུང་ཡང་ཁོ་རང་གིས་ཅི་ཡང་བསམ་གི་ཡོད་མ་རེད། ཨོ། ཁོ་ཚོ་འཛིང་གི་འདུག་ཁོ་ཚོ་དཔེ་ད་འཁྲུག་པ་རྒྱག་གི་འདུག་ད་ཡག་པོ་མི་འདུག་འདི་ཚོ་འཆམ་པོ་བཟོ་དགོས་ཟེར་བྱེད་གི་ཡོད་མ་རེད། འདི་གི་ཐོག་ནས་ག་རེ་རྟོགས་ཐུབ་ཡོད་ད། དོན་ངོ་མ་གི་ང་རང་ཚོ་གི་བདེ་སྡུག་ལ་ལྟ་གི་ཡོད་མ་རེད། ཁྱོད་ཤུགས་ལྡན་བསྟེན་གི་ཡོད་ན་རེད། བསྟེན་གི་མེད་ན་རེད། ཤུགས་ལྡན་ལ་དགའ་མཁན་ཡིན་ན་རེད། མ་དགའ་མཁན་ཡིན་ན་རེད། ད་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་གི་དོན་ངོ་མ་གི་ཐོག་ལ་ཁྱོད་ལ་བརྩེ་བ་དང་ཅིག་ཚང་མ་ཡག་པོ་ཅིག་ཆགས་ན་བསམ་ཡ་གི་གང་ལྟར་ཁོ་གི་བསམ་བློ་ཅིག་མེད་པ་དེ་དེ་གི་ཐོག་ནས་ར་སྤྲོད་བྱེད་ཐུབ་རེད། དངོས་གནས་དེ་འདྲའི་བརྩེ་བ་ཡོད་མཁན་ཅིག་ཡིན་པ་ཡིན་ན་ད་སྨྱོ་ལབ་ཟ་ལབ་དེ་འདྲ་བྱེད་གི་མ་རེད་བ་ད། ལྷ་མ་མཐོང་ས་ལྷ་མཐོང་སོང་འདུག་འདྲེ་མ་མཐོང་ས་འདྲེ་མཐོང་སོང་འདུག་ད་ལྷ་འདྲེ་གི་སྒྲུང་དེ་འདྲ་རྐྱང་རྐྱང་བཤད་ནས་ཨ་ནི་མི་གི་སྤྱི་ཚོགས་ནང་ད་མི་དང་མི་བར་ལ་འཁྲུག་པ་རྒྱག་དགོས་ཡ་དེ་འདྲ་བཟོ་བ་དེ། ད་དེ་ཞི་བདེ་བསྐྲུན་མཁན་གྱི་ལས་ཀ་ཅིག་རེད་འདུག་བས་དེ། ཨོ་དེ་འདྲ་རེད། ད་བོད་རིགས་ཚང་མ་ཁོ་རང་རྐྱང་རྐྱང་མ་ལོ་བདེ་འཇོག་འདྲ་བོ་ཆགས་བསྡད་ཀྱི་འདུག་བ། ད་ཐ་ན་ཡི་གེ་སྤྱི་འཐུས་གྲོས་ཚོགས་ཡིན་ལབ་ཡོད་རེད། གྲོས་ཚོགས་ནང་ལ་ཡིན་པ་ཡིན་ན། ཅི་བྱེད་བྱེད་ཁོ་བོད་ལ་རྒྱལ་བ་རིན་པོ་ཆེ་ཅི་བྱེད་བྱེད་འགྲིག་གི་ཡོད་ས་དེ་མ་འགྲིག་ས་རྐྱང་རྐྱང་བཤད་འདུག་འདུག་བ། ཉི་མ་ཉིན་གང་རྒྱལ་བ་རིན་པོ་ཆེ་མ་འགྲིག་ས་རྐྱང་རྐྱང་། ག་རེ་བྱས་ནས་བཤད་ཀྱི་ཡོད་རེད། དེ་མི་དེ་གིས་གཅིག་བཟོ་བསྡད་ཀྱི་ཡོད་རེད། བྱས་ཙང་སྤྱི་ཚོགས་ནང་ལ། ཁོ་གིས་རྡོག་རྡོག་བཤད་ན་ང་རང་ཚོ་བོད་མི་རིགས་ཟེར་འདི་གི་ནང་ལོགས་ལ་སྲིད་དབང་སྒེར་གཅོད་བྱེད་བསྡད་ཀྱི་ཡོད་རེད་ད། དཔེ་བཞག་ན་ད་ལྟ་North Korea་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ཚོ་ཡིན་པ་ཡིན་ན་དྲག་པོ་གི་དམག་དང་ཨ་ནི་སྟོབས་ཤུགས་དེ་འདྲ་དཔེ་ཞེ་པོ་ཡོད་རེད་ད། དབང་སྒྱུར་བྱེད་བསྡད་ཀྱི་ཡོད་རེད། ད་dictator་ལབ་པ་རེད་བ། ད་ཡིན་པ་ཡིན་ནའི་ང་ཚོ་དེ་རྒྱལ་བ་རིན་པོ་ཆེ་གིས་བོད་མི་རིགས་ལ་དབང་སྒྱུར་བྱེད་ཡ་དེ་ལ་དམག་དང་སྟོབས་ཤུགས་དེ་འདྲ་གང་ཡོད་པ། ད་མི་མང་ཉམ་ཆུང་གིས་ཁོ་རང་སྤྱན་རས་གཟིགས་རེད་བསམ་པ་གི་ད་དད་པ་འདྲ་བོ་ཅིག་ཡིད་ཆེས་འདྲ་བོ་ཅིག་ད་མི་མང་གི་ངོས་ནས་དེ་འདྲའི་ཡང་དད་པ་བྱས་ཡང་འཇོག་དེ། ད་སོ་སོ་གི་ད་ཆབ་སྲིད་སྲ་བརྟན་ཡོང་ཡག་གི་ཐོག་ལ་ད་ཁོ་གིས་བེད་སྤྱོད་གཏོང་དགོས་ཡོད་རེད་ད། དཔེར་ན་ད་ཆབ་སྲིད་སྲ་བརྟན་ཡོང་དགོས་དུས་ཙམ་པ་སོ་སོ་གི་ཕྱོགས་འགལ་འདྲ་བོ་སོ་སོ་མ་དགའ་ས་བྱེད་པ་ཅིག་ད་སོ་སོ་གི་ལྟ་བ་ད་སོ་སོ་གི་དཔེ་རང་སྣང་གང་ཤར་འདྲ་བོ་ཅིག་བྱེད་ཡ་མ་རག་དུས་དེ་ཚོ་མ་ཡ་མེད་པ་བཟོ་ཡ། སྤྱི་ཚོགས་ཀྱི་ནང་ནས་ཨ་ནི་ཉམས་དམའ་རུ་བཏང་ཡ། རྩ་མེད་བཟོ་ཡ་དེ་ཚོ་གི་ཆེད་དུ་ད་མི་མང་གི་ནང་ལོགས་ལ་ཨ་ནི་དཀྲོག་གཏམ་འདྲ་མི་འདྲ་དེ་འདྲ་སྤེལ། ཨ་ནི་མི་མང་གི་ནང་ལོགས་ལ་ཨ་ནི་མཚམས་རེ་གཏམ་བཤད་འདྲ་མི་འདྲ་དེ་འདྲ་བྱས་ནས་མི་མང་ཡར་ལངས་བཅུག་སོ་སོ་ལ་ཡ་དད་པ་བྱེད་བསྡད་མཁན་དེ་ཚོ། འོ་དཔེ་ཆ་བཞག་ན་ཤུགས་ལྡན་འདྲེ་རེད་འདྲ་བོ་ལབ་པ་ཡིན་ན་སོ་སོ་ལ་དད་པ་བྱེད་བསྡད་མཁན་དེ་ཚོ་གིས་ཤུགས་ལྡན་བསྟེན་མཁན་དེ་ཚོ་ལ་དཔེ་སྡང་ཟུག་ཆེ་རུ་འགྲོ་ཡ། འོ། ད་རྡོག་རྡོག་དེ་འདྲའི་ཡག་པོ་ཅིག་ང་རང་ཚོ་ད་ག་རེ་ཅིག་སྙིང་སྟོབས་ལངས་དགོས་ཡོད་རེད་ཟེར་ཡ་ཅིག་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས། ད་དྲི་བ་གཙོ་བོ་དེ་ཅིག་རེད། ད་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་བོད་རིགས་སྤྱི་ཚོགས་ཀྱི་ནང་ལ་ད་རྙོག་དྲ་བསླང་གི་ཡོད་པ་དེ་ད་100%ཐམ་པ་རེད། ད་ག་རེ་བྱས་ནས་རྙོག་དྲ་བཟོ་གི་ཡོད་རེད་ད་ང་རང་ཚོ། དེ་དྲི་བ་ཅིག་རེད། ད་འདི་དྲི་བ་འདི་ད་ཁོ་རང་རང་འདོད་ཆེ་དྲགས་པའི་ད་རྐྱེན་རེད་ད། སོ་སོ་རང་མ་གཏོགས་ད་བསམ་བློ་རྩ་བ་ཉིད་ནས་བཏང་མ་བཏང་མཁན་གྱི་ད་བྱ་བ་ཅིག་རེད། དཔེར་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་རྙོག་དྲ་འདྲ་མི་འདྲ་ཅིག་མེད་པ་ཡིན་ན། མི་མང་པོ་ཅིག་གིས་མཐོང་གསལ་ཡོང་གི་རེད་སྤྱི་ཚོགས་ཀྱི་ནང་ལོགས་ལ། དེ་ལས་ལྷ་འདྲེ་གི་རྙོག་དྲ་བཟོ་འདྲ་བོ་དེ་འདྲ་འདྲ་མི་འདྲ་མང་པོ་ཅིག་བཤད་བཞག་པ་ཡིན་ན་མི་མང་ཚང་མ་མ་འདི་ག་ལ་འཐོམ། དེ་བར་རོ་ནས་སོ་སོ་གི་ལས་ཀ་བྱེད་དགོས་ཡ་དེ་ཚོ་ཏག་ཏག་ཏག་ལ་ནི་བྱེད་འགྲོ་བཞག་དགོས་པ་ད། ད་དེ་བར་རོ་ནས་ལས་ཀ་འདྲ་མི་འདྲ་ག་རེ་ག་རེ་བྱེད་ན་མི་མང་མི་མང་ནང་ལོགས་ལ་འཛིང་འཐོམ་བསྡད་དུས་ག་རེ་ག་རེ་བྱེད་སོང་ཧ་གོ་གི་མ་རེད། ཡི་གེ་ནས་ནོར་འཁྲུལ་ག་རེ་བྱེད་སོང་ཧ་གོ་གི་ཡོད་མ་རེད། ཧ་གོ་མཁན་ཅིག་ཡོད་ན་ལབ་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ཁོ་རང་ནང་ལོགས་ལ་རྦད་དེ་དཔེ་དབང་སྒྱུར་བྱེད་སྟངས་འདྲ་བོ་དེ་ཞེད་སྣང་ཚ་དྲགས་ནས་དཔེ་དད་པ་གི་དབང་སྒྱུར་དེ་དཔེ་མགོ་སྒང་ལ་མེ་མདའ་བཞག་བསྡད་པ་ནང་བཞིན་གྱི་དེ་འདྲའི་གི་དཔེ་དབང་ཤུགས་ཅིག་གིས་ད་ང་རང་ཚོ་གཉའ་གནོན་བྱེད་བསྡད་པ་རེད། ད་གཉའ་གནོན། ང་རང་ཚོ་ད་དུང་ཡང་བྲན་གཡོག་ལས་ཐར་ཡོད་མ་རེད་ད། སྔོན་མ་རྒྱ་ནག་གུང་ཁྲན་གྱིས་ནི་མི་མང་ག་རེ་ཁྲི་ཚོ་གཅིག་གཅིག་ཅིག་ཞིང་བྲན་བཅིངས་འགྲོལ་བཏང་ཡིན་ཟེར་ཡ་ཅིག་འདུག་བ། ད་ལྟ་ཡང་ང་རང་ཚོ་ཏཱ་ལའི་བླ་མ་གི་འོག་ནས་བཅིངས་འགྲོལ་ཐོབ་ཡོད་མ་རེད་ད། ཏཱ་ལའི་བླ་མ་གི་ནི་ད་ལྟ་ད་ཁོ་རྒྱལ་པོ་རིང་ལུགས་དེ་ད་ཁོ་རང་གི་རྒྱལ་སྲིད་ད་མེད་པ་ཆགས་པ་རེད། ཀྱི་དམག་དཔུང་དང་འདི་ཚོ་མེད་པ་ཆགས་པ་རེད། དེ་ཡིན་པ་ཡིན་ན་ཡང་ད་དུང་ཡང་ཁོ་གི་ཅིག་ང་རང་ཚོ་ལ་མི་རབས་ནས་མི་རབས་ནས་ད་མ་ཅིག་གཉའ་གནོན་བཤུ་གཞོག་བྱེད་ཡ་གི་ལག་ཆ་ཡག་ཤོས་སྤྱན་རས་གཟིགས་རེད་ཟེར་ཡ་དེ་གི་དད་པ་འདྲ་བོ་ཅིག་བླུགས་ནས་ང་རང་ཚོ་ལ། ད་འདི་གི་དད་པ་དེའི་སྒང་ལ་ད་ཁོ་འཛམ་བུ་གླིང་གི་ཐོག་ལ་རྐང་པ་བརྒྱབ་ནས་འགྲོ་བསྡད་ཡོད་རེད་ད། རྡོག་རྡོག་བཤད་ན། དེ་མ་གཏོགས་བོད་མི་རིགས་ཟེར་དེ་ཡང་འདི་གི་ཁོ་ལ་དད་པ་མེད་པ་ཅིག་ཆགས་པ་ཡིན་ན་ཁོ་རང་ཉིད་རང་ངོས་ནས་ད་རང་རྐྱ་འཕེར་བའི་གི་ཐོག་ནས། སོ་སོ་རང་གི་འཇོན་ཐང་གི་ཐོག་ནས་ད་ཁོ་འཛམ་བུ་གླིང་གི་ཐོག་ལ་ཨ་ནི་མི་དང་མི་མ་འདྲ་ཡ་གི་ཁོ་གི་སྐད་གྲགས་བཞག་ཐུབ་ཡ་གི་མི་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། ངས་ད་གིན་གོང་དུ་བཤད་པ་ནང་བཞིན་ཟེར་རེད། སློབ་སྦྱོང་དེ་ཚོ་ཡིན་པ་ཡིན་ན་ཚང་མ་ངག་ཐོག་ལ་མ་སེམས་ཤང་ཆོག་ཚོ་འདྲ་བོ་དེ་རེད། རྐྱང་རྐྱང་རེད་མ་གཏོགས་སོ་སོ་རང་ཉིད་ཀྱི་ཀླད་པ་རྣམ་དཔྱོད་ལ་བརྟེན་ནས་རྩལ་དུ་བཏོན་ནས་བཤད་ཤང་ཆོག་གི་སྐད་ཆ་ཡོད་མ་རེད། ད་སྐད་ཆ་མི་གཞན་པ་ཅིག་བཤད་ཤང་ཆོག་མ་ཤེས་པ་ནི་ཤེས་ཀྱི་རེད་བ། དཔེ་ཆ་བཞག་པ་ཡིན་ན་ད་ནང་ཆོས་བཤད་པ་ཡིན་ན་འགའ་ཤས་ཀྱིས་བསམ་གྱི་ཡོད་རེད། ཡང་དེ་མ་གཏོགས་ག་རེ་བཤད་དགོས་ན་བསམ་གྱི་ཡོད་རེད། དཔེར་ན་རྗེ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཁོ་རང་ཁོ་རང་གི་ཀླད་པ་དཀྲུགས་ནས་ཡང་ཀྱི་སྔོན་མེད་གསར་གཏོད་ཀྱི་ལྟ་གྲུབ་གསར་པ་དེ་འདྲ་གསར་གཏོད་ཡོད་རེད། དགེ་འདུན་ཆོས་འཕེལ། དགེ་འདུན་ཆོས་འཕེལ་ལྟ་བུ་ལ་ཆ་མཚོན་པ་ཡིན་ན་སོ་སོ་རང་ཉིད་ཀྱི་རྣམ་དཔྱོད་རྩལ་དུ་བཏོན་ནས་ཨ་ནི་ཀྱི་བོད་ཀྱི་རྩོམ་རིག་སྒྱུ་རྩལ་གྱི་ཐོག་ལ་ཡང་བསམ་བློ་གསར་པ་དེ་འདྲ་སྤྲད་ཡོད་རེད། ད་ནང་བཞིན་བདག་ཉིད་ཆེན་པོ་གྷན་དྷི་ལ་ཡ་ལྟ་བུ་ལ་ཆ་མཚོན་པ་ཡིན་ན་སོ་སོ་རང་ཉིད་རང་ཉིད་ཀྱི་ཀླད་པ་དཀྲུགས་ནས་འཛམ་གླིང་འདི་གི་ཐོག་ལ་རང་དབང་ཟེར་ཡ་དེ་གལ་ཆེན་པོ་ག་ཚད་ཅིག་ཡིན་མིན་གྱི་འཛམ་གླིང་གི་མི་མང་ལ་ངོ་སྤྲོད་བྱས་པ་རེད། ལག་ལེན་དངོས་ཀྱི་ཐོག་ནས། ཚང་མ་ལག་ལེན་དངོས་ཀྱི་ཐོག་ནས་བྱས་བཞག་རྒྱུ་རེད། དེ་ འདྲ་ཡིན་དུས་ད་ཁོ་གི་ང་རང་ཚོ་བོད་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་ལྷ་དང་འདྲེ་ཟེར་འདྲ་མི་འདྲ་མང་པོ་བཤད་འདི་འདྲས་བྱས་དེ་ཡང་འདི་ཚོ་ང་རང་ཚོ་ད་མགོ་འཐོམ་བཅུག་གི་ཡོད་རེད། རྡོག་རྡོག་བཤད་ན། ཨོ་ཡ། ཁོ་རང་འགྲོ་ལོ་འདུག་ལོ་དཔེ་ཁ་སྣ་འདྲ་ཞེ་དྲག་མ་ཡོང་ཡ། འཇམ་ཏིང་ཏིང་བྱས་ནས་སོ་སོ་གི་རང་འདོད་འདྲ་ནས་འགྲོ། སྤྱིར་བཏང་གི་ཁོ་རང་དཔེ་ཆ་བཞག་ན་སེམས་པ་འདྲ་བོ་དེ་བྱས་པ་ཡིན་ན་ད་ལྟ་ད་ཁོ་རང་ལོ་དགའ་རོགས་ཆེན་པོ་ཆགས་ཚར་བ་རེད་དེ། ད་དུང་ཡང་ཁོ་དཔེ་ཤི་ཚར་ན་ཡང་ད་དུང་ཡང་ཁོ་གི་ཡང་སྲིད་ཟེར་ཡ་འདི་ཚོ་གང་ནས་ང་རང་ཚོ་བོད་མི་རིགས་འདི་ཚོ་དབང་སྒྱུར་བྱེད་ཡ་གི་འཆར་གཞི་ད་ལྟ་ཡང་ཁོ་འདུག་བ། དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་རེད། ད་དཔེ་མི་སྲིད་ཀྱི་དཔེ་ག་རེ་ཟེར་དགོས་རེད། ད་མི་ཚེ་མི་རབས་ནས་ངས་ད་བོད་མི་རིགས་ཟེར་ཡ་ནི་ངས་ཟ་དགོས་ཨ་ངས་ཡིན་ཨ་བསམ་ཡ་གི་དཔེ་འདོད་རྔམ་དེ་འདྲའི་ཆེན་པོ་ད་ལྟ་ཡང་བསྡད་བསྡད་ཡོད་ད། ངས་ད་གིན་གོང་དུ་བཤད་པ་ནང་བཞིན་ཁོ་གི་ཡང་སྲིད་ཟེར་ཡ་དེ་བོད་མི་རིགས་ཀྱིས་ཐག་གཅོད་བྱེད་ཀྱི་རེད་ཟེར་འདི་ག་རེ་ལབ་དགོས་ཡོད་རེད། ད་ཁོ་དཔེ་སྲིད་དབང་ཚང་མ་ག་རེ་བློ་བཟང་སེང་གེ་རེད་ཅེས་ལ་རྩིས་སྤྲད་ཚར་ཡིན། ད་ཁོ་དཔེ་མི་མང་དཀྱུས་མ་ཡིན་ལབ་ནས་ཁོ་རང་རང་གིས་ལབ་སོང་། དེ་ལབ་ཡིན་ན་མི་མང་དཀྱུས་མ་ཡིན་ན་མི་མང་དཀྱུས་མ་གི་ཐག་གཅོད་དེ་བོད་མི་རིགས་ག་རེ་ཟེར་བོད་མི་རིགས་ཀྱིས་བྱེད་དགོས་ཡོད་མ་རེད་དེ། དེ་སོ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 ་གི་ཁ་ནང་སྐྱག་པ་ལོག་ཡ་སྐད་བཤད་པ་རེད་ད་ཁོ། བྱས་ཙང་། ད་མི་མང་སྙིང་རྗེ་རེད། ང་རང་ཚོ་མི་མང་དཔེ་མེད། ཕྱི་གི་ཕྱི་དཔལ་འབྱོར་དང་འདི་ཚོ་གི་ཡར་རྒྱས་དང་ང་རང་ཚོ་རྗེས་ལུས་ཞེ་དྲག་དེ་མ་རེད་དེ། ད་ནང་གི་ཅིག་མི་གི་རྣམ་དཔྱོད་ཟེར་ཡ་མི་གི་ཅིག་བསམ་བློ་སློབ་སྦྱོང་གོ་རྟོགས་ཅིག་དབྱེ་ཞིབ་ཟེར་དེ་ཡ་འདི་ཚོ་རྩ་བ་ཉིད་ནས་མེད་པ་ཧ་ཅང་གི་རྗེས་ལུས་ནང་གི་རྗེས་ལུས། དེ་ད་ལྟའི་དུས་རབས་ཀྱི་ཡང་སྔོན་ཐོན་གྱི་རྒྱལ་ཁབ་འདི་ཚོ་དང་བསྡུར་བ་ཡིན་ན་ང་རང་ཚོ་ད་དུང་ཡང་ལོ་300 ལོ་400ཙམ་གྱི་རྗེས་ལྷག་བསྡད། ད་ལྟ་ང་རང་ཚོ་ལོ་300ཙམ་གྱི་རྗེས་ད་ལྟ་ང་རང་ཚོ་བསམ་བློ་འདི་ལྷག་བསྡད་མ་རྗེས་ལུས། ད་འདི་འདྲའི་ཅིག་གིས་ད་ལྟ་ང་རང་ཚོ་དབང་སྒྱུར་བྱེད་བསྡད་ཡོད་རེད། ད་ལྟ་ང་རང་ཚོ་གི་ཏཱ་ལའི་བླ་མ་གིས་དབང་སྒྱུར་བྱེད་བསྡད་ཀྱི་ཡོད་པ་ཚོར་གྱི་ཡོད་མ་རེད། ད་དད་པ་དེ་གི་ཟན་དེ་ནི་དཔེ། ད་སྤྱིར་བཏང་གི་ཁོ་དབང་སྒྱུར་བྱེད་ཁོ་དད་པ་སེམས་ག་རེ་བྱེད་ཁོ་སྤྱི་ཚོགས་ནང་ལ་ཁོ་རྙོག་དྲ་དེ་མ་བཟོ་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ལས་ཀ་བྱེད་བསྡད་ཀྱི་ཡོད་ན་ཁ་ནས་བཤད་པ་ནང་བཞིན་གྱི་ལས་ཀ་ཡང་ལག་ལེན་ཡང་སྤྱི་ཚོགས་ཀྱི་ནང་ལ་དེ་འདྲས་ཅིག་བྱེད་དགོས་ཡོད་པ་ཡིན་ན་ད་དེ་འགྲིག་གི་ཡོད་རེད་ད་ཁོ། ཁོ་དབང་སྒྱུར་བྱེད་མཁན་ཡོད་ན་རེད་མེད་ན་རེད། མདོར་ན། ཨ་ནི་མི་གི་བདེ་སྐྱིད་དང་སྤྱི་ཚོགས་ཀྱི་བདེ་འཇགས་དེ་ཚོ་ལ་འགན་ཁུར་ཡག་པོ་བྱེད་མཁན་གྱི་མི་ཅིག་ཡོད་པ་ཡིན་ན་དེ་འགྲིག་གི་ཡོད་རེད། ད་དེ་མེད་པ་དེ་ད་མིག་མཐོང་ལག་ཟིན་དང་ད་ཉི་མ་རྟག་པ་ད་འཁྲུག་པ་རྒྱག་བསྡད་དགོས་ཡ་འདི་ད་སུས་བཟོས་རེད་ད། ད་ད་ལྟ་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། མི་ཚང་མ་ཁ་འཐོར་དགུ་འཐོར་ར་ཅིག་ཆགས་ནས་སོ་སོ་ལ་ལུང་པ་མེད་པ་འདྲ་བོ་ཞིག་ཆགས་རེད་མ་གཏོགས་ད་སོ་སོ་ལ་ལུང་པ་ཡོད་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ནང་འཛིང་སྒོ་ནས་བསྡད་བསྡད་ཡོད་རེད། ད་ད་ལྟ་ཕ་གི་ཨི་ཟི་རལ་ཟེར་ཡ་བཟོ་འདྲ་བོ་དང་ཨ་ནི་ཨི་རག་ཟེར་ཡ་བཟོ་འདྲ་བོ་དང་ལི་བི་ཡ་ཟེར་ཡ་བཟོ་འདྲ་བོ་དེ་འདྲས་སོ་སོ་ལུང་པ་ནང་ལོགས་ལ་ཚོ་ཁག་གཉིས་འདྲ་བོ་ཆགས་ནས་ད་ནི་ཕ་གི་ཉི་མ་རྟག་པར་འཛིང་བསྡད་ཡ་འདྲ་བོ་འདུག་བ། ལྐོག་གསོད་བཏང་ཡང་མི་བསད་རེས་བྱེད་འདི་འདྲས་ཆགས་བསྡད་ཡོད་ད། ད་ང་ཚོ་གི་དབུ་ཁྲིད་དེ་ཟེར་ཡ་དེ་གློག་བརྙན་གྲངས་མཚམས་བལྟས་ས་དེ་ག་འདྲས་ཅིག་ཡོད་ས་རེད། ད་ཡིན་པ་ཡིན་ནའི་ང་ཚོ་ལ་འདི་འདྲའི་ནང་བཞིན་བྱེད་ཡ་གི་ཅིག་བློ་ཁོག་དེ་ཞེ་དྲག་ཡོད་མ་རེད། ཨ་ནི་ཆ་རྐྱེན་དེ་ཡང་ཡོད་མ་རེད། ཨ་ནི་མི་ཚང་མ་བསྡད་ས་ཡང་ས་ཐག་དེ་རིང་པོ་རེད། ཁོ་ཁྲམ་ལུང་པ་ཁྲམ་དེ་སྒྲིག་གཞི་ཡོད་ས་ལ་མང་ཆེ་བ་བསྡད་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཁ་དམག་རྒྱག་ཡ་མ་གཏོགས་ལྷག་ཡ་མ་རེད། ད་ཁ་དམག་རྐྱང་རྐྱང་རྒྱག་ནས་ད་སྤྱི་ཚོགས་ཀྱི་ནང་ལོགས་ནས་ད་མི་ད་ཆུང་ཆུང་ད་འཛིང་རེས་བྱེད་ཡ། འོ་འདི་འདྲ་ཡ་ད། ད་དངོས་གནས་ཅིག་བལྟས་པ་ཡིན་ན་ཁྱོད་རང་ཚོ་བར་ལ་ག་རེ་བྱས་ནས་འཛིང་གི་ཡོད། ད་དོན་དག་མེད་པ་གང་གི། ལྷ་བསྟེན་མཁན་གྱིས་ལྷ་བསྟེན་བསྡད་ཀྱི་ཡོད་ན་ལྷ་ཡིན་ན་ཁོ་རང་ཕན་ཐོགས་ཀྱི་ཡོད། ཨ་ལས་ད་མི་གཅིག་གིས་འདྲེ་བསྟེན་བསྡད་ཀྱི་ཡོད་པ་ཡིན་ན་འདྲེ་གིས་གནོད་ཀྱི་ཡོད་ན་ཁོ་རང་གནོད་འགྲོ་གི་རེད། མི་གཞན་པ་ཅིག་གིས་འདྲེ་བསྟེན་ན་ཁྱོད་ལ་གནོད་ཀྱི་ཡོད་ན་ད་ཁྱོད་རང་མ་བསྟེན་ང་ལ་གནོད་ཀྱི་འདུག་ལབ་ན་འགྲིག་གི་ཡོད་རེད། དེ་ནི་གནོད་ཀྱི་ཡོད་མ་རེད། ག་རེ་བྱས་ནས་ད་མི་སོ་སོ་གི་དད་པ་ཡོད་པ་ཅིག་གི་རྒྱུ་མཚན་དུ་བྱས་ནས་མི་གཞན་པ་གི་རང་དབང་ལ་ག་རེ་བྱས་ནས་དོ་ཕོག་བཏང་གི་ཡོད་རེད་ད། གནད་འགག་ཅིག་དེ་རེད། ད་མདོར་ན། ཨོ་གང་ལྟར་རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་མིང་སྙན་གྲགས་ཆེན་པོ་རེད་འདུག་དང་མི་འདུག་དེ་ཚོ་ཙམ་གྱི་རྗེས་སུ་འབྲངས་ནས་འཇོག་བསྡད་པ་མ་ཡིན་པར་དོན་དངོས་པོའི་གི་ཐོག་ལ་ད་ཁོ་རང་གི་ཁ་ནས་བཤད་པ་ནང་བཞིན་ཨ་ནི་ང་རང་ཚོ་བོད་མི་རིགས་འདི་ལ་ཨ་ནི་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་མདོག་དང་མི་མདོག་བྱེད་ཀྱི་འདུག་དང་མི་འདུག་འདི་གི་ཐོག་ལ་ད་ཁྱོད་བོད་མི་རིགས་ཟེར་འདི་ལ་ཤ་ཚ་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། བསམ་བློ་བཏང་ཡ་དེ་ཁྱོད་ཀྱི་ལས་འགན་རེད་ཟེར་ནས་ད་དེ་འདྲས་ཀྱི་མཚམས་བཞག་ཡ་ཡིན། བཀའ་དྲིན་ཆེ། ཡ་ད་མཆིམས་ཕུ་རྒྱལ་མཚན།